དེ་ནས་ཁྲིན་ཏུའུ་ཅི། སློབ་མ། སློབ་གྲྭ་འགྲོ་གི་ཡོད། སློབ་གྲྭ་འགྲོ་གི་ཡོད། ཁྱེད། ང་གཉིས་འཛིན་སློབ་གྲྭ་གཅིག་རེད། ཨོ་སློབ་གྲྭ་གཅིག་ཁྱེད་གཉིས་བོད་ཡིག་ཁོང་སུ་དགའ་གི་རེད་ཁྱེད་གཉིས། བོད་ཡིག་འདི། ཨོ་ཁོང་དགའ་གི་ར། ཁོང་། དགའ་གི་རེད་ལ་ཁྱེད། ང་ཡིན་གྱི། ཨོ་ཡིན་གྱི་རེད། ཡ་དེ་ནས་ངས་ཁྱེད་གཉིས་མཉམ་པོ་འདྲ་ཡོང་ཨ། ཁྱེད་གཉིས་སུ་ལེན་ལྟ་ན་འགྲིག་གི་རེད། ཁོང་གི་ཡང་ཡག་པོ་ཤེས་གི་འདུག་ཨ། དེ་ཡག་པོ་ཤེས་གི་འདུག་མ་ཤེས་ན་ཚང་མ་དེ་ཤེས་བསྡད་ཡ་ཡོད་མ་རེད་བ། ང་ཚོ་གཙོ་བོ་སློབ་སྦྱོང་རེད། མཉམ་དུ་སློབ་སྦྱོང་ཡར་འགྲོ་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ཡང་ཅིག་ཁྱོད་ཤེས་གི་རེད་དེ་ལབ་ཤོག་ཟེར་ནས་མ་ཤེས་ན་དེ་བྱས་རེད་ཟེར་ཡ་འདྲ་ཡོད་མ་རེད་བ། མ་ཤེས་ན་ག་ལེར་སློབ་ཆོག་གི་རེད། ཤེས་ན་ཡང་ཡག་པོ་རེད་བ། ཨོ་ཡ། ཆིན་ཅའོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། དེ་རིང་ང་ཚོ་སྔོ་ཚལ་སྐོར་ནས་སློབ་སྦྱོང་ཅིག་བཟོ་རེད། ནམ་རྒྱུན་ད་བེད་སྤྱོད་བཏང་ཆེ་བ་ཅིག་རེད་བ། ཆིན་ཅའོ་ཟེར་ན་བོད་སྐད་ག་རེ་ལབ་རེད། ཆིན་ཅའོ། ཆིན་ཅའོ་ཟེར་ན་གནད་འགག་ཡོད་མ། ནམ་རྒྱུན་ག་རེ་ལབ་དགོས། ཆིན་ཅའོ། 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 ང་ཚོ་ལ་རྒྱུ་ཟེར། ལ་རྒྱུ། ལ་རྒྱུ། ཟེར་ན་ལ་རྒྱུ། ཆིན་ཅའོ་ཟེར་ན་འདྲ་དེ་ཡོད་རེད། ད་ཁྱོད་ཚོ་དེ་ཟེར་ན་ཡང་འདྲ་དེ་ཡོད་རེད་བ། ད་དུང་ང་ཚོ་མིང་བཏགས་སྟངས་གཅིག་ལ་སོར་སྔོ་ལབ་གི་འདུག་བ། སོར་སྔོ་ཟེར་གི་འདུག་བ། སོར་སྔོ། སོར་སྔོ་སོར་པིན་ཟེར་ན་ཧ་གོ་གི་རེད་བ། སོར་པིན་ཟེར་ན་ཧ་གོ་མྱོང་ཡོད། སོར་པིན་ཟེར་ནས་ང་ཚོ་ཁ་ཚ་བ་དེ་འདྲ་རེད་བ། ཁ་ལ། སོར་སྔོ་ལབ་གི་འདུག་བ། སོར་སྔོ། ཨོ་སོར་སྔོ། སོར་སྔོ་ལབ་ན་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་གོ་འགྲོ་གི་རེད། སོར་སྔོ། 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 ཨོ་ལེ། ད་དངོས་གནས་འདྲ་ཤོག་ཨོ་ཡ་པད་ཚལ་ཟེར་ན། པད་ཚལ། ཡ་རྟ་པད་ཚལ་ཟེར་ན་རྩྭ་རྟ་པད་ཚལ། རྟ་པད་ཚལ། རྟ་པད་ཚལ། ང་ཚོ་སྔོ་ཚལ། སྔོ་ཚལ། སྔོ་ཚལ་འདྲ་དེ་ཡོད་རེད། ཁྱེད་སོང་ན། ང་ཚོའི་སྔོ་ཚལ། ང་ཚོ་ཁོང་གི་གཅིག་ཟེར་གི་འདི་འདྲ་ང་ཚོའི་སྔོ་ཚལ་ཟེར་གི། ཨོ་ཡ་ང་ཚོ་ཁྱེད་ཚོ་ཟེར་ནི་ཡོད་མ་རེད། དྲང་མོ་བཤད་ན། ད་སྤྱིར་བཏང་ལུང་པ་རེད། སྐད་ལུགས་རེད་ཟེར་གི་ལབ་གི་རེད་དེ། ཡང་ཅིག་དྲང་མོ་བཤད་ན་འགྲོ་ས་གཅིག་རེད་བ། ད་ང་ཚོ་ཚང་མ་གོ་བརྡ་འཕྲོད་དགོས་ཟེར་དུས་ཚ་དཀར་ཆེ་བ་ཟེར་ན་ཡང་འགྲིག་གི་རེད་བ། ཚ་དཀར་ཆེ་བ། བོད་སྤྱི་སྐད་རེད་བ། ཚ་དཀར་ཆེ་བ་ཟེར། ཚ་དཀར། ཚ་དཀར་ཟེར་ན་གོ་མྱོང་། ཚ་དཀར། ཚ་དཀར་ཆེ་བ། ཚེ་ཟེར་ན་ཚ་རེད་བ། སྔོ་ཚལ་གི་རིགས་ཟ་རེད། ཚ་དཀར། བལ་ཟེར་ན་དཀར་པོ་རེད་བ། ཚ་དཀར། རྟ་བལ་ཚལ་ཟེར་ན་ཚ་དཀར་ཆེ་བ་ལབ་ན་འགྲིག་གི་རེད་བ། ཞོག་བལ་ཚལ་ཟེར་ན་ཡ་ཁོང་ཡིན། ཚ་དཀར་ཆུང་བ། ཨོ་ལེ། ད་དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་མཐོང་འདུག་ཡ་དེ་ནས་ཤིན་ཧོང་ཧྲི་ཟེར་ན། ཀྲོ་མ་ཀྲི། ཀྲོ་མ་ཀྲི། ཨོ་ལེ། ཀྲོ་མ་ཀྲི་ཟེར་ན་འདྲ། སྡོང་གོང་ཟེར་ན་འདྲ། ཚང་མ་འདྲ་དེ་ཡོད་རེད་བ། ཨོ་ཡ། ཐུག་ཏོ་ཟེར་ན། ཞོག་ཁོག་ཞོག་ཁོག་ཨོ་ཁོང་གིས་ཤེས་ཀྱི་འདུག་ཚང་མ་ཡང་། ཤང་ཚལ་ཟེར་ན། ཤང་ཚལ། ཤང་ཚལ་ཟེར་ན། རྒན་ཁྱེད་མ་ཡ་ཁྱེད་འདི་ན་ཚ་ཚ་ཡོད། ཤང་ཚལ་ཟེར་ན། མི་ཤེས། ཤང་ཚལ་ཟེར་ན་སྤྱིར་བཏང་ཅིག་བུ་མོ་ར་མིང་འདྲ་ཡོད་རེད་བ། བསོད་ནམས་དཔལ་འཛོམས་འདྲ་ལབ་གི་འདུག་བ། གང་། བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས། ཨོ་ལེ། བསོད་ནམས་དཔལ་འཛོམས་ཟེར་གི་འདུག་ཤང་ཚལ་ཟེར་ན། བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས། ཨོ་ལེ། མིང་ཡག་པོ་འདུག་བ། བསོད་ནམས་དཔལ་འཛོམས་ཟེར་ན་མིང་ཡག་པོ་འདུག་མི་ཤེས། མི་ཤེས། མི་གོ་གི། ཡ། སྐད་ཆ་མི་གོ། འདི་ཤང་ཚལ་ཟེར་ན་གོ་གི་རེད་བ། ཤང་ཚལ་གོ་གི། ཤང་ཚལ་གོ་གི་རེད་བ། ཨ་ནི་བསོད་ནམས་དཔལ་འཛོམས་ཟེར་ན་གོ་གི་རེད་བ། བསོད་ནམས་དཔལ་འཛོམས་ཟེར་ན་ད་མིང་རེད། ཁོ་རང་གི་མིང་། ཤང་ཚལ་གི་མིང་། ནང་དོན་ཟེར་ན་ཁ་ཁ་ཡོད་མ་རེད་བ། ཨོ་སྙིང་རེད། ཨོ་ཁོང་རྣམ་པ་ཚོ་གིས་ཡང་ལབ་གི་འདུག་བ། ལུས་སུ་གྲུབ་པོ་ཟེར་ན་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། བསོད་ནམས་དཔལ་འཛོམས་ཟེར་ན་འགྲིག་གི་རེད་བ། ཨོ་ཡ། ཧུ་ལོ་པོ་ཟེར་ན། ཧུ་ལོ་པོ། ཧུ་ལོ་པོ། ལ་ཕུག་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 ལོ་པོ། ཨོ་ལ་ཕུག་ལ་སེར་ཚང་མ་འདྲ་དེ་ཡོད་རེད། ཡ་ཁོང་གཉིས་ཡག་པོ་འདུག་དངོས་གནས་དྲང་གནས། འཇོན་ཐང་ཁྱེད་གཉིས་དེ་གླུ་ཡག་པོ་ལེན་ཤེས་ཀྱི་རེད་བ། ཡ་དང་པོ་ཁྱེད། གླུ། གླུ། གླུ་ཅི་ཟིག་ལེན་མིན། བོད་གླུ་ལེན་གོ། 我只能说，那 བོད་གླུ་ལེན། 刚来，随便唱一首。谢谢。རྒྱལ་དར་འཕྲོག་པའི་འཇུ། ང་ཚོ་ནམ་མཁའ། 随便唱吗？ ང་ཚོ་ནམ་མཁའ་སྟོང་བའི་ངོས་སུ་ལག་པ་བསྲིངས་ནས། བོར་ཟིན་པའི་ཁར་སང་མ་ལངས། ང་ཚོ་འདི་ཡི་མེད་པའི་འོ་ཆུ་རང་ལ་བརྟེན་ནས། ཁར་སང་དང་དང་དང་། གླུ་ཚིག་མི་ཤེས་གི། དེ་ཁྱེད་སྐད་ཡག་པོ་འདུག་ཟེར་ཡང་བསྐྱར་ཅིག་བླངས་དང་། ད་ལྟ་ཁོང་རྣམ་པ་ཚོ་གོ་ཡོད་ས་མ་རེད། ཡག་པོ་ཅིག་ཕར་བླངས་དང་། དེ་མ་གཏོགས་དེ་ནི་སྐད་གྲགས་ཡོང་ཡོང་གི་རེད། གླུ་ཚིག་ངའི་གླུ་ཚིག་ལ་བལྟས་ན་བ། རེད་རེད། གླུ་ཚིག་ལྟ་ན་བ་གི་ལུས་བ། ཨོ་ཡ། ཡ་ཁོང་རྣམ་པ་ཚོ་ལས་ཚིག་གུ་རོགས་ཀྱི་ཁོང་གི་གླུ་ཚིག་ཅིག་ལྟ་ཡོང་ཟེར། ཡ་ཁྱེད། ངས། ཡ་ཁྱེད་དང་པོ་ཁོང་གླུ་ཚིག་ལྟ་ཟེར་ཁྱེད་གླུ་ཅིག་བླངས་དང་། ལ་རྩ་མོ་ཟ། ལྷ་བྱ་ཁྲུང་ཁྲུང་དཀར་མོ། ཞོགས་སེ་ཉ་ལ་ཡོད་དང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་། དེ། སྐད་གྲགས་རེད། སྐད་གྲགས་སྐད་གྲགས། ཡག་པོ་འདུག་ཟེར། ཡ་རྒན་ཁྱེད་ཡིན་ད། ཁ་བ་གངས་རིའི་ལྗོངས་ནས་ངར་སྐད་ཤེལ་གྱི་མེ་ལོང་མཁའ་ལ་ཕབ། ཨ་ཆེན་གངས་ཀྱི་གཟི་འོད་འཁྲིས་ལ་རོལ་ཞིང་། གཙང་གསུམ་ཆུ་ཡི་ཟེགས་མའི་སྙིང་བཅུད་གཅིག་ཏུ་བསྡུས། དཀར་གསལ་ཟླ་བ་མཁའ་ཡི་རྒྱན་དུ་ཤར། ཡངས་པའི་རྩྭ་ཐང་སྟེང་དུ་དྭངས་གསལ་དབྱངས་ཅན་མེ་ལོང་དར་གྱིས་ཤར། གཙང་ཆུ་སྔོན་མོ་ལྷ་རིམ་འོད་ལ་ཐིམ་ཞིང་། རྩྭ་ཐང་ཆེན་པོའི་བསིལ་རླུང་འཇམ་པོའི་རྟ་ལ་ཞོན། དྭངས་གསལ་ཟླ་བས་འཇིག་རྟེན་གཟི་བར་བྱེད། སྐད་གྲགས་རེད། སྐད་གྲགས་སྐད་གྲགས་སྐད་གྲགས། ཨོ་ཡ། ཡག་སོང་ཨ། ཨོ་ཡ། འདི་ཡིན་ན་ལྕགས་རིག་འཛིན་རྡོ་རྗེ་རེད། ཨོ་ཡ། ལྕགས་རྒྱལ་པོ་རེད། ཡ་ལྕགས་ཡག་པོ་ཅིག་ཡོད་ཨ། ཡ་དེ་ནི་སྐུ་ཚེ་རིང་ཨ། ཨོ་ཡ། ཡ་དེ་ནི་ང་ཚོ་ཡ་ཁོང་ཡིན། ཡ་གཅིག་ཕེབས་དགོས། ཡང་ན་ཁོང་ཡིན། མིན་ཡིན། ཨ་ཡོ། མེད་ན་ང་འདི་ནས་གཅིག་འགྲོ་རེད།